ད་ལྟ་ཨ་ཀྱཱ་རིན་པོ་ཆེས་འབྲི་རྩོམ་གནང་བའི་རང་རྣམ་གྱི་ནང་དོན་སྐོར་ལ་བགྲོ་གླེང་བྱེད་རྒྱུ་དང་། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་ཀུན་གླེང་ལས་རིམ་ལ་རང་རྣམ་རྩོམ་པ་པོ་ཨ་ཀྱཱ་རིན་པོ་ཆེ་བློ་བཟང་ཐུབ་བསྟན་འཇིགས་མེད་རྒྱ་མཚོ་ཚང་མཉམ་ཞུགས་བྱེད་ཀྱི་ཡོད། དེ་ནི་རིན་པོ་ཆེ་ད་ཅི་ང་རང་གི་གོ་བ་ལེན་སྟངས་བྱས་པ་ཡིན་ན། བླ་མའི་རྣམ་ཐར་ཟེར་ཡ་དེ་བླ་མ་གང་ཞིག་གི་དགུང་ལོ་བགྲེས་པོ་ཕེབས་པ་དང་། ཡང་ན་ཅིག་བླ་མ་དེ་དགོངས་པ་རྫོགས་ཚར་རེ་རྗེས་ལ་སློབ་མ་ཚོ་གི་ཅིག་རྣམ་ཐར་འབྲི་སྲོལ་ཡོད་པ་དེ་འདྲ་མང་ཆེ་ཅིག་དེ་འདྲ་རེད། ཡིན་ན་ཅིག་རིན་པོ་ཆེ་དགུང་ལོ་གི་ཆ་ནས་ཡིན་ན་ར་མཐོན་པོ་མ་རེད་ལ། ཅིག་ཨ་ཀྱཱ་ཚང་གི་ཅིག་མཛད་པ་འཕྲིན་ལས་བསྐྱངས་པ་དང་ད་ལྟ་སྐྱོང་རྒྱུ་ཡོད་པ་གཉིས་བསྡུར་ར་ཡིན་ན་ད་དུང་ཅིག་མཛད་པ་འཕྲིན་ལས་སྐྱོང་རྒྱུ་དེ་མང་ང་དེ་ད་ལྟ་ལྷག་ཡོད་རེད་བསམ་གི་འདུག་ཡིན་ན་རིན་པོ་ཆེ་བཙན་བྱོལ་ཕེབས་ཚར་བའི་རྗེས་ལ་ཅིག་སོ་སོ་འདུག་ས་མེད་པ་རྐང་པ་འཛུགས་ས་མེད་པའི་སྐབས་དེ་ད་ལམ་སང་ཅིག་རང་རྣམ་འབྲི་རྒྱུ་གི་གྲ་སྒྲིག་བྱས་ནས་ཡིག་ཆ་འཚོལ་སྒྲུབ་དང་། དེ་ནས་ཟིན་ཐོ་དང་ཕྱོགས་སྒྲིག་བྱས་ནས་དཔེ་ད་གནད་འགག་ཆེན་པོ་བྱས་ནས་རང་རྣམ་འདི་ད་འབྲི་རྩོམ་བྱས་ནས་ད་ལྟ་དབྱིན་ཇིའི་ནང་དངོས་སུ་ཐོན་ཡོད་པ་འདི་རེད། རིན་པོ་ཆེ་དང་པོ་དེ་ག་རེ་བྱས་ནས་རང་རྣམ་འདི་དཔེ་ད་ཛ་དྲག་གི་ངོས་ནས་འབྲི་དགོས་པ་འདི་གནད་འགག་ཆེན་པོ་ག་འདྲ་ར་ཅིག་དགོངས་ཀྱི་ཡོད། ད་འདི་དཔེ་ཞེ་དྲག་གི་གལ་ཆེན་པོ་དེ་འདྲ་ཆགས་འདུག་ང་རང་གི་དེབ་འདི་འབྲི་ཡ་དེ་ལ་ཁྱེད་རང་གིས་ད་གསུང་བ་ནང་བཞིན་རེད། ང་རང་རང་གི་སོ་སོ་གི་ད་ང་ཚོ་དཔེ་ཆ་ནང་ལ་རྙེད་དང་བཀུར་སྟི་ཟེར་ཅིག་བཤད་ཡོད་རེད། ངས་རྙེད་པ་ངའི་མིང་མཐོན་པོ་ཅིག་ཆགས་ཀྱི་རེད་ཟེར་བསམ་བློ་བཏང་མེད། དངུལ་མང་པོ་ཅིག་རྙེད་ཀྱི་ཡིན་ཟེར་བསམ་བློ་བཏང་མེད། ད་འདས་པའི་ལོ་50་ཕལ་ཆེར་ད་ལོ་40་ཞེ་གྲངས་50་ནང་གི་ང་ཚོ་གི་ཉམས་མྱོང་ལོ་རྒྱུས་དེ་ང་རང་ཚོ་གི་བླ་མ་གོང་མ་དེ་ཚོ་ལ་གནས་ཚུལ་ག་འདྲ་བྱུང་ཡོད་མེད། ང་ཚོ་བོད་ལ་གནས་ཚུལ་ག་འདྲ་བྱུང་ཡོད་མེད། དེ་བཞིན་གྱི་རྒྱ་ནག་ལ་གནས་ཚུལ་ག་འདྲ་བྱུང་ཡོད་མེད། པཎ་ཆེན་རིན་པོ་ཆེའི་སྐོར་ལ་གནས་ཚུལ་གང་བྱུང་ཡོད་མེད། དེ་གང་ག་ཅིག་མི་མང་གིས་ཅིག་མཁྱེན་ན་ཡག་པོ་འདུག་བསམ་ནས་དེ་ནི་དེབ་འདི་བྲིས་པ་ཡིན། དེ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། བཙན་བྱོལ་ལ་ཡོང་བྱས་བསྡད་ས་ཡག་པོ་ཅིག་རག་མ་རག་སྐབས་སུ་ད་ངས་འདི་ཅིག་དེབ་ཅིག་བྲིས་དགོས་ཡོད་བསམ་བློ་བཏང་བསྡད་ཡོད། དུས་སུ་འགོ་བཙུགས་པ་ཡིན་ལགས། ལགས་སོ། ད་དེ་ནས་ཅིག་ཨ་ཀྱཱ་ཚང་ལ་མཚོན་པ་ཡིན་ན་ཅིག་བླ་མ་གི་ཆ་ནས་ཡིན་ན་ར་གོ་གནས་མཐོན་པོ་རེད་ལ། ཅིག་ནང་ཆེན་ཡོད་པ་དང་དེ་ནས་ཕྱག་མཛོད་ཡོད་པ། རེད། ཡོངས་འཛིན་ཡོད་པ་དང་ཞབས་ཕྱི་ཡོད་པ། ཅིག་ད་ཡབ་ཡུམ་སྐུ་འཁོར་མང་པོ་ཅིག་ལྷ་སྡེ་མི་སྡེ་དེ་འདྲ་སྟོང་ཕྲག་མང་པོ་ཡོད་པའི་བླ་མ་ཅིག་རེད། ཡིན་ན་ད་དེབ་འདི་ནང་གི་ལེའུ་གསུམ་པའི་ནང་1958ཟླ་བ་10པའི་ཚེས་པ་15གི་ཉིན་མོ་དེ་ནས་ཨ་ནི་ལོ་མང་པོ་ཅིག་ང་དཔེ་ད་བདག་པོ་མེད་པའི་དྭ་ཕྲུག་ནང་བཞིན་ལྷག་སོང་ཟེར་ཁྱེད་རང་གིས་དེ་འདྲ་ར་ཅིག་བྲིས་འདུག་རེད། 1958ཟླ་བ་10པའི་ཚེས་པ་15གི་ཉིན་མོ་དེ་སྐུ་འབུམ་དགོན་པ་ད་ཅིག་ལོ་རྒྱུས་ནང་བྱུང་མྱོང་མེད་པའི་དོན་དག་ཆེན་པོ་ཅིག་ག་རེ་བྱུང་ཡོད་རེད། ད་དེ་འགུལ་སྐྱོད་ཆེན་པོ་ལས་འགུལ་དེ་འགུལ་སྐྱོད་ཆེན་པོ་གི་ལས་འགུལ་ཟེར་གྱི་ཡོད་རེད། དེའི་ནང་ལ་ད་ལུང་པ་འདྲ་མི་འདྲ་མིང་འདྲ་མི་འདྲ་འདུག་ག་ད་ང་ཚོ་ལུང་པ་སྐུ་འབུམ་དང་ཨ་མདོ་ཁུལ་ལ་ཡིན་ན་འདི་ཆོས་ལུགས་ཀྱི་བཅོས་བསྒྱུར་ཟེར་གྱི་ཡོད་རེད། ད་ཡང་ལྷ་ས་ཡོད་ན་ཡིན་ན་དམངས་གཙོ་བཅོས་བསྒྱུར་ཟེར་གྱི་འདུག་ག་དེའི་ཡོང་བྱས་ད་ཆོས་ལུགས་ལ་རྦད་དེ་ད་དྲག་གནོན་བྱས་དགོན་པ་གང་ག་བརྒྱབ་འདུག་སེ་བྱས་འགོ་བཙུགས་པ་དེ་འདྲ་རེད། ད་58ལ་ངས་དེ་དེབ་དེ་ནང་ལ་བྲིས་ཡོད། ཁྱུག་ཙམ་ཅིག་ཞུས་ན། ཉི་མ་གཅིག་ལ་ང་ཚོ་ལ་ཚོགས་འདུ་ཤོག་ཟེར་གྱི་འདུག་ད་ང་ཆུང་ཆུང་རེད། ལོ་8རེད། དེ་ག་རེ་བྱེད་ཀྱི་ཡོད་ན་ངས་ཧ་ཡང་གོ་གི་ཡོད་མ་རེད། དེ་ངའི་དགེ་རྒན་ཁོང་ཚོ་གིས་ད་འགྲིག་གི་རེད། ཡ་ཡ་ཡ་ཟེར་ལགས་སོ་ལགས་སོ་ཟེར་ཞུ་ཟེར་གྱི་འདུག་དེ་ངས་ལགས་སོ་ལགས་སོ་ཟེར་ཞུ་བ་ཡིན། དེ་དགེ་རྒན་གྱིས་ད་དེའི་སྔོན་ལ་ཚོགས་འདུ་དེ་ཟླ་བ་ཁ་ཤས་ཅིག་སློབ་སྦྱོང་བྱས་པ་ཡིན་པ་འདྲ། ད་དེ་ནི་ཁོང་གིས་ག་དུས་ཡིན་ན་ད་དུས་ཚོད་ཡག་པོ་མི་འདུག་ད་དེ་རྙོག་དྲ་ཡོང་གི་རེད་ཡོང་གི་རེད་གསུང་གི་འདུག་དེ་ནི་དེའི་སྔ་དྲོ་ང་ཚོ་ཚོགས་འདུ་འགྲོ་དུས་སྒང་ལ་ང་བཀའ་སློབ་གནང་སོང་། ད་སོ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 ་གི་ལམ་ཁ་འགྲོ་དགོས་རེད། ད་ལས་རྒྱུ་འབྲས་བརྩི་དགོས་རེད། ད་ལས་རྒྱུ་འབྲས་བརྩི་ཆེ་ཆུང་སོང་མ་ལ་ག་དུས་ཡིན་ན་ཅིག་ཁྲིམས་གཅོད་འདྲ་བྱས་ན་ཁྱེད་རང་ལ་ལམ་ཁ་གཏོང་གི་རེད་ད་ཟེར་དུས་གསུང་གི། དེ་ད་དེ་ག་རེ་གསུང་གི་ཡོད་ན་ང་ཚོ་ཧ་གོ་གི་མེད། ཆུང་ཆུང་ཡིན་ཙང་། དེ་ཚོགས་འདུ་ལ་ཕྱིན་པ་ཡིན་པ། དེ་ཚོགས་འདུ་ལ་འགྲོ་དུས་སྒང་ལ་ང་ཚོ་གི་ཚོགས་འདུ་ཚོགས་ས་དེ་ཡར་ནང་ཆོས་གྲྭ་ཟེར་བའི་ཡར་ནང་གི་ད་ང་ཚོ་ད་དགོན་པ་ཆེན་པོ་རེད། སྐུ་འབུམ་དགོན་པ་གྲྭ་པ་ཕལ་ཆེར་སྟོང་ཕྲག་3600ཙམ་ཡོད་རེད། 4000ཙམ་ཡོད་རེད། དེ་གང་ག་འཛོམས་ས་ཅིག་རེད་པ། ད་ཆོས་ར་ཚོགས་ས་རེད། དེའི་ནང་ལ་ང་ཚོ་ཚོགས་འདུ་བསྐོང་བ་ཡིན། ཚོགས་འདུ་ཚོགས་དུས་སྒང་ལ་ད་སྤྱིར་བཏང་གི་ཅིག་ཚོགས་འདུ་དེའི་ནང་ལ་ད་འདི་བདེ་འཇགས་སྒང་ལ་ད་ང་ཚོ་བླ་མ་དང་མཁན་པོ་དང་དེ་ཚོ་བཞུགས་ས་རེད་པ། ད་དེ་སྒང་ལ་དེའི་ཉི་མ་རྦད་དེ་ལས་བྱེད་པ་ད་དུག་ལོག་སྔོན་པོ་གོན་ནས་འདུག་སེ་བསྡད་འདུག་དེ་ནས་ད་ཁོང་ཚོ་རྦད་དེ་དྲག་ཆས་དམག་དང་དེ་ཚོ་ག་རེ་ཟ་མེ་མདའ་དང་དེ་ཚོ་ཡང་ཁྱེར་འདུག་དེ་ནས་ད་ཕལ་ཆེར་དམག་མི་རྦད་དེ་འདི་ནང་ལ་མང་པོ་འགྲོ་གི་འདུག་ དེ་འདུག་སེ་བྱས་ཧོབ་སེ་ཁ་ལ་དེ་ནི་ད་རྦད་དེ་སྐད་གསང་མཐོན་པོ་གི་གྲྭ་པ་ཁ་ཤས་ཅིག་དང་མི་སྐྱ་ཡ་ཁ་ཤས་འདུག་ག་ནས་ཡོང་ཡིན་ན་ཧ་གོ་མེད། དེ་ནི་དམག་མི་ཡས་འདུག་ཁོང་ཚོ་རྦད་དེ་སྐད་རྒྱབ་བྱས་ད་ཆོས་ལུགས་བསྒྱུར་བཀོད་བཏང་ཡག་གི་དུས་ཚོད་བྱུང་སོང་། ད་བཀས་བཀོད་རྒྱུད་འཛིན་གྱི་ལམ་ལུགས་དེ་གཏོར་དགོས། ད་ག་རེ་ཟེར་དགོས་རེད། ང་ཚོ་ལོ་མང་པོ་ལ་རྦད་དེ་གཉའ་གནོན་བཤུ་གཞོག་བཏང་བའི་དགྲ་བོ་དེ་ཚོ་ལ་ད་དེ་རིང་དགྲ་ཤ་ལེན་དགོས་ཀྱི་ཡོད་ཟེར་འདུག་སེ་སྐད་རྒྱབ་བྱས། དེ་ནས་མི་ཁ་ཤས་ཅིག་གིས་རྦད་དེ་ཐག་པ་དེ་འདྲ་ཆེན་པོ་འཇུས་བྱས་ཡོང་། དེ་ང་ཚོ་དེ་མཁན་པོ་ཟུར་པ་ཅིག་ཡོད་རེད། ར་ཁོ་རིན་པོ་ཆེ་ཟེར། ཁོང་ལ་འཛིན་བཟུང་བྱས་སོང་། འཛིན་བཟུང་བྱས་དེ་ནས་བསྡམས། དེ་ནས་ད་ལམ་སང་དེ་ནས་གདོང་གཞུས། ད་རྦད་དེ་ཞེ་དྲག་གི་ཞེད་སྣང་སྐྱེ་བ་དེ་འདྲ་བྱུང་སོང་། དེ་ནས་ང་ཚོ་གང་ག་རྦད་དེ་ཞེད་ནས་ད་དེ་འདྲ་ཅིག་མགོ་ལ་བྱུང་མྱོང་ཡོད་མ་རེད། ད་ང་ཚོ་སྤུ་གུ་ཆུང་ཆུང་ཚོ་ད་རྦད་ཅིག་གདོང་ཡོང་སྲིད་དུས་སྒང་ལ་ད་ཆུང་ཆུང་ཆུང་དུས་སྒང་ལ་ངོ་མ་བཤད་ན་ཡང་ཅིག་དཔེ་ཆ་བསླབ་དུས་དཔེ་ཆ་སློབ་སྦྱོང་བྱེད་དུས་སྒང་ལ་དགེ་རྒན་ཚོ་གདོང་ཉེན་ཡོད་པ། དེ་གི་ད་ཅིག་མི་ཅིག་གདོང་སོང་ཟེར་ན་རྦད་དེ་མི་ཆེན་པོ་གིས་མི་ཆེན་པོ་ལ་གདོང་གི་ཡོད་པ་དེ་ད་མཐོང་ཡོང་ཡོད་མ་རེད། ད་སྤུ་གུ་ཚོ་ད་གདོང་ཉེན་དེ་འདྲ་ད་མཐོང་གི་ཡོད་རེད་པ། ད་ཞེ་དྲག་ཞེད་སྣང་སྐྱེས་སོང་། དེ་ནས་དེ་ནས་བཟུང་སྟེ་རྦད་དེ་ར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 ེ་ཕྱིན་ད་ང་ཚོ་ནང་ལ་ཡོང་བྱས་ད་ང་ཚོ་གྲྭ་པ་ཚོ་བསྡད་ཡོད་དེ་ནང་ལ་ཡོང་འཛིན་བཟུང་བྱས་ནས་ད་ང་རང་གི་ཐ་ན་དགེ་རྒན་དང་དེ་ནས་ད་ཅིག་གཉེར་པ་དང་ཕྱག་མཛོད་དང་ཞབས་ཕྱི་དང་དེ་ཚོ་གང་ག་འཇུས་སོང་། གང་ག་འཇུས་ནས་ང་གཅིག་པོ་མ་གཏོགས་ལས་མ་སོང་། དེ་ནས་ད་འདུག་སེ་བྱས་ནས་དེ་ཉིན་དེ་ད་ཚོགས་འདུ་ཆུ་ཚོད་ག་ཚོད་ཚོགས་ཡིན་ཧ་གོ་མི་འདུག་སྔ་དྲོ་ནས་ཚོགས་རེད་དེ་དགོང་དག་ཆུ་ཚོད་ཕལ་ཆེར་2པ་3པ་ཙམ་སླེབས་ཡོད་ས་རེད། ད་དེ་ཚོགས་འདུ་གྲོལ་དུས་སྒང་ལ་ཕལ་ཆེར་གཞུག་གུ་ད་ཧ་གོ་དུས་སྒང་ལ་མི་500་600་ཙམ་ཅིག་འཛིན་བཟུང་བྱས་པ་རེད་ཟེར་གྱི་འདུག་དེ་ང་ཡོང་དུས་སྒང་ལ་ད་ངའི་བསྡད་ས་དེ་ནང་ལ་མི་གཞན་དག་བསྡད་ཤག་དེ་ནས་ད་གྲྭ་པ་ཚོ་ལ་རྦད་དེ་གྲྭ་ཆས་གོན་ཆོག་གི་མ་རེད། གྲྭ་ཆས་མ་གོན་ཟེར་གོན་ཆོག་གི་མ་རེད་ཟེར་གྱི་མི་འདུག་གྲྭ་ཆས་གོན་ན་སྡུག་ཅག་རེད་ཟེར། གྲྭ་ཆས་ཕུད་ཟེར་དེ་ཟེར་གྱི་འདུག་བ། དེ་ད་ཁོང་ཚོ་རྦད་དེ་གཞོན་གཞོན་དེ་ཚོ་རྦད་གྲྭ་ཆས་ཕུད་ནས་ད་རྦད་དེ་ཕྱུ་པ་གོན་དེ་ནས་ཐ་མག་འཐེན་འདུག་སེ་བྱས་ནས་ཞེ་དྲག་བྱེད་ཀྱི་འདུག་དེ་ངའི་ཁང་པ་དེ་ནང་ལ་ཁོང་མི་གཞན་དག་བསྡད་ཤག་དེ་ནས་ང་ད་འགྲོ་ས་མེད། ག་བ་སུ་ལ་དེ་ད་དེ་ཚོ་ངུ་ཡང་ངུ་མེད་འགྲོ། ད་ངས་དྲན་ཡང་གསོས་ཀྱི་མི་འདུག་དེ་ནས་གཞུག་གུ་ད་བླ་རྒན་གཅིག་ཡོང་ནས་ང་བདག་པོ་བརྒྱབ་བྱས་ད་འདུག་སེ་བྱས་ནས་འགོ་ཚུགས་པ་དེ་འདྲ་ཡིན། བླ་རྒན་དེ་དེབ་ཀྱི་ནང་ན་བྱ་མ་ག་བྱ་མ་ག་ བྱ་མ་ག་ཟེར་འདི་རེད། ད་ལྟ་དངོས་གནས་བྱས་ན་ཁྱེད་རང་ཅིག་ད་དཀའ་ངལ་འཕྲད་པའི་སྐབས་དེ་མི་བཀའ་དྲིན་ཆེན་པོ་ཅིག་ཡིན་ས་རེད། བཀའ་དྲིན་ཆེན་པོ་རེད། ངའི་ཕ་མ་ནང་བཞིན་རེད། ད་མིང་ལ་བྱང་ཆུབ་རྒྱ་མཚོ་ཟེར། བྱང་ཆུབ་རྒྱ་མཚོ་ཟེར་ཡོད་རེད། བྱང་ཆུབ་རྒྱ་མཚོ་ད་ཁོ་མ་བྱན་བྱེད་མཁན་ཅིག་ཡིན་པ་འདྲ། དེ་བྱ་མ་ག་བྱ་མ་ག་ཟེར། ད་བྱ་མ་ཟེར་ན་ཨ་མདོ་ཁུལ་ལ་མ་བྱན་ལ་བྱ་མ་ཟེར་གི་རེད། དེ་ཁོང་གིས་བདག་པོ་བྱས་ནས་ཁོ་ཤོག་ཟེར་གི་འདུག་དེ་ངས་ཁོང་རྩ་ལ་ཕྱིན་པ་ཡིན། ཁོ་དཔེ་སྤྱིར་བཏང་བྱས་ན་ད་ཁོ་དཔེ་དེ་གཅིག་གི་མི་ག་རེ་ཟེར་དགོས་རེད། ཅིག་དེ་འདྲའི་གི་དེ་རེད་མི་འདུག་ངོ་ནག་སྟོན་བྱས་འདུག་སེ་བསྡད་འདུག་རེད་པ། ཡིན་ན་ཡང་མི་ཡག་པོ་ཞེ་དྲག་འདུག་ད་ང་དཔེ་ཕ་མ་ལྟ་བུ་གི་དེ་འདྲའི་གི་དྲིན་ཆེན་ཡིན། ངས་དེ་དེབ་ནང་ལ་པར་ད་དེ་འདྲའི་ཡོད། དེ་ཁོང་གིས་དེ་བདག་པོ་བརྒྱབ་བྱས་ད་འགྲོ་སྟངས་ག་འདྲ་རེད། ག་རེ་བྱེད་དགོས་རེད། དེ་གང་ག་ཁོ་རང་གིས་ང་སློབ་སྦྱོང་སློབ་གསོ་གནང་སོང་རེད་པ། དེ་ཁོ་རང་དང་མཉམ་དུ་བསྡད་ནས་ང་ཚོ་དེ་དུས་ད་འཛིན་བཟུང་བྱས་ཚར་རེད། གྲྭ་པ་གང་ག་ད་བླ་མ་དང་གཅིག་ལས་སྣ་དང་གཅིག་དགེ་རྒན་དང་དེ་ཚོ་གང་ག་འཛིན་བཟུང་བྱས་ནས་མི་ངན་པ་ཡིན་ཟེར་བཏང་ཚར་ཡོད་རེད། ད་གཞོན་གཞོན་དེ་ཚོ་གང་ག་རྦད་དེ་གསར་བརྗེ་བྱས་ནས་ད་རྦད་དེ་འཐབ་འཛིང་དང་འདུག་སེ་བྱེད་ཀྱི་ཡོད་རེད། ད་ང་ཚོ་ཆུང་ཆུང་དེ་ཚོ་སློབ་གྲྭ་ནང་ལ་རྒྱ་མི་གི་སློབ་གྲྭ་ནང་ལ་བཏང་སོང་རེད་པ། སློབ་སྦྱོང་བྱས་ནས་བསྡད་ཡོད། འདུག་སེ་བྱས་ནས་ད་ལོ་མང་པོ་ཅིག་བསྡད་པ་རེད། ད་དེ་ནས་ད་ལོ་རིམ་50པའི་དེ་ཆབ་སྲིད་ཀྱི་ལས་འགུལ་དེ་རྗེས་ལ་1966 ནས་76བར་དུ་རིག་གནས་གསར་བརྗེ་གི་ད་ལོ་10གི་ཡང་ཆབ་སྲིད་ཀྱི་ལས་འགུལ་དེ་ལངས་པ་རེད། ད་མདོ་དབུས་ཁམས་གསུམ་གྱི་བོད་པ་མང་པོ་ཅིག་ལོག་སྤྱོད་པ་དང་གསར་བརྗེ་ངོ་ལོག་པ་ཟེར་ཞྭ་མོ་ནག་པོ་གཡོགས་ནས་ད་མི་ཁྲི་ཕྲག་མང་པོ་ད་བཙོན་འཇུག་བྱས་མནར་གཅོད་མྱངས་དེ་འདྲ་བྱས་ཡོད་རེད། ད་ཡིན་ན་དེ་འདྲ་རེ་རེ་ཅིག་ད་བཤད་ཐུབ་ཀྱི་མ་རེད། ད་ཅིག་རིན་པོ་ཆེ་ཁྱེད་རང་གི་ཡབ་ཡུམ་དང་ཁྱེད་རང་གི་སྐུ་མཆེད་ར་དེའི་ཐོག་ནས་ཅིག་དཔེ་མཚོན་མང་པོ་ཅིག་བཤད་ཐུབ་ཀྱི་རེད་བསམ་གི། ཁྱེད་རང་གི་དེབ་འདི་ནང་བལྟས་ཡོང་ན་ཁྱེད་རང་གི་ཐ་ན་ངའི་དཔེ་དེ་ཡབ་དེ་རྒྱུ་རྐྱེན་ག་འདྲ་འདྲ་ཅིག་བརྟེན་ནས་བཙོན་ཁང་ནས་འདས་གྲོངས་ཕྱིན་པ་ཡིན་པ་དེ་ངས་ད་ལྟ་ཡིན་ན་ཤེས་ཀྱི་མེད་ཟེར་གྱི་འདུག་ཁྱེད་རང་གི་ཡུམ་དང་དེ་ནས་སྐུ་མཆེད་མང་པོ་ཅིག་ག་གསར་བརྗེ་ངོ་ལོག་པའི་ཞྭ་མོ་གཡོགས་ད་ཅིག་བཙོན་ཁང་མིན་པ་ཡིན་ན་རྟག་པར་ཞིག་ལྟ་རྟོག་ར་རྡུང་རྡེག་ར་དེ་འདྲ་བྱས་ཏེ་ད་ཞྭ་མོ་ནག་པོ་ད་ལོ་མང་པོ་ཅིག་ག་བསྡད་དགོས་ཀྱི་འདུག་ད་མདོར་བསྡུས་ན་རིན་པོ་ཆེ་གི་སྐུ་མཆེད་ར་ཡང་མིན་ན་ཁྱིམ་ཚང་གཅིག་གི་ནང་གི་མི་ག་ཚོད་བཙོན་ཁང་ཕྱིན་པ་རེད། མི་ག་ཚོད་ཅིག་གསར་བརྗེ་ངོ་ལོག་པའི་ཞྭ་མོ་གཡོགས་ད་ལོ་མང་པོ་དཀའ་སྡུག་མྱངས་པ་རེད། ད་ང་རང་གི་ཕ་དེ་ཞུ་བ་ཡིན་པ། ང་ཚོ་ས་གནས་དེ་ལ་འབྲོག་པ་ས་ཆ་རེད། མཚོ་སྔོན་པོ་ཉེ་འགྲམ་རེད། ད་འདི་བཅིངས་འགྲོལ་དམག་མི་གི་འདི་རྡུལ་ཕྲན་མཚོན་ཆ་བཟོ་མཁན་གྱི་དེ་འདྲ་གི་བཟོ་གྲྭ་བཙུགས་ཀྱི་ཡིན་ཟེར་དེ་བཙུགས་པ་རེད། དེ་བཙུགས་བྱས་ཨ་ནི་དེ་བཙུགས་དུས་སྒང་ལ་ད་ཡུན་བོར་བྱས་ནས་ཕ་ཐག་རིང་པོ་ལ་བཏང་ཡིན་ཟེར་གྱི་འདུག་ད་དེ་དུས་ང་ཚོ་མེད་པ་གཞུག་ལ་ཁོང་ཚོ་གསུང་གི་ཡོད་མ་གཏོགས་ང་ཚོ་གོ་མྱོང་མེད། དེ་ངའི་ཕ་དེ་ད་ང་རང་ལ་འབྲེལ་བ་ཡོད་པ་བྱས་ནས་ད་ བླ་མ་གཅིག་གི་ཕ་རེད་ཟེར། ད་གསར་བརྗེ་ངོ་ལོག་པ་རེད་ཟེར་བཙོན་གྱི་ནང་ལ་བཅུག་བྱས། བཙོན་གྱི་ནང་ལ་དགོངས་པ་རྫོགས་པ་རེད། སྙིང་རྗེ། ད་ག་བ་དགོངས་པ་རྫོགས་པ་དང་ག་རེ་གི་སྐྱོན་ཡོད་པ་དང་དེ་ཚོ་གཅིག་ཡང་ཧ་ཡང་གོ་གི་ཡོད་མ་རེད། ད་དེ་ཤ་ཡང་ཧ་གོ་གི་ཡོད་མ་རེད། ག་དུས་དགོངས་པ་རྫོགས་ད་གང་ལྟར་བཙོན་གྱི་ནང་ལ་འཇུས་ནས་དེ་རྗེས་ལ་ད་ཡོང་ཡོད་མ་རེད། ད་དེ་འདྲས་ཅིག་རེད། འདུག་སེ་བྱེད་དུས་གང་ད་ངས་འདུག་བསམ་བཏང་ཡིན་ན་མི་ག་ཚོད་ཡིན་ན་ད་ང་ཚོ་ཁྱིམ་ཚང་ཏོག་ཙམ་ཆེན་པོ་རེད། ད་མི་ག་ཚོད་ཡིན་ན་ཧ་གོ་མི་འདུག་དེ་ངས་འདུག་སེ་ཧ་གོ་ཡ་དེ་གྲངས་ཀ་བརྒྱབ་ན་20་རྩ་གྲངས་30་ཙམ་ཅིག་འདུག་ད་ཞྭ་མོ་གོན་པ་དང་དེ་ད་ང་དེའི་ནང་ལ་དྲན་གསོ་གཅིག་ན་ངའི་ཨ་ཇོ་གཅིག་ཡོད། ཨ་ཇོ་ད་སྙིང་རྗེ་གྲོངས་ཚར་རེད། ཁོང་གི་མིང་ལ་པད་མ་ཟེར་གི་རེད། དེ་ངའི་ཨ་ཅེ་གཅིག་ཡོད། ཁོ་མོ་རང་མིང་ལ་སྒྲོལ་མ་ཟེར་གི་རེད། ད་མོ་ད་ང་ཚོ་ཨ་ཅེ་དེ་གཉིས་རྦད་དེ་ཞྭ་མོ་གོན་ནས་ད་ལོ་མང་པོ་ཅིག་འདུག་མྱངས་རེད། ད་དངོས་གནས་དྲང་གནས་འདུག་མྱངས་རེད། ད་མི་གི་ཅིག་དེ་ཟེར་གི་མི་འདུག་གས། བྲན་གཡོག་ཟེར་གི་མི་འདུག་གས། ད་དངོས་གནས་ད་ང་ཚོ་འབྲོག་པ་ས་ཆ་རེད་པ། ས་ཆ་ཆུང་ཆུང་རེད་པ། ད་འབྲོག་པ་གི་དེ་ཐོན་སྐྱེད་རུ་ཁག་གི་ད་འགོ་ཁྲིད་མི་འདུག་གས། ཁོ་རང་ཚོ་ནང་ལ་ད་བྲན་གཡོག་བྱེད་བསྡད་པ་རེད། ད་དངོས་གནས་ཅིག་དཀའ་ལས་མྱངས་རེད། འདུག་སེ་བྱས་རེད། དེ་ནས་ད་ང་ཚོ་གི་དྲིན་ཆེན་གྱི་དེ་ཡོངས་འཛིན་རྒྱལ་བ་རིན་པོ་ཆེ། ད་པཎ་ཆེན་རིན་པོ་ཆེ་ཡོངས་འཛིན་རེད་པ། ངའི་ཨ་ཞང་རེད། ད་ཁོང་ཡང་བཙོན་གྱི་ནང་ལ་ཕེབས་པ་རེད། ཨ་ནི་བཙོན་གྱི་ནང་ནས་ད་པཎ་ཆེན་རིན་པོ་ཆེའི་སྐུ་དྲིན་ཡིན་གྱི་རེད། བཙོན་གྱི་ནང་ནས་ག་ཚོད་བཞུགས་པ་ཡིན་ན་ཡང་བཙོན་གྲོལ་བྱས་ནས་ཕེབས་སོང་།